This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཤིས་ནི་སི་ནེབ་ཀྱི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ་རབ་གནས་ས་ཁྱི་ལོ་བོད་ཟླ་3པ་གི་ཚེས་22དང་སྤྱི་ལོ་2011ལོ་ཕྱི་ཟླ་5པ་གི་ཚེས་7གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མར་སྐབས་15གི་བཀའ་ཤག་གིས་བོད་མི་གི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལས་དོན་འགན་བཞེས་ནས་ལོ་2འཁོར་བ་དང་བསྟུན། གཟའ་སྤེན་པ་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་ཀྱི་བཀའ་བློན་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། ས་གནས་གསར་འགོད་པའི་གནས་ཚུལ་དང་པོ་གི་ནང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་རྒྱ་གར་རྡ་རམ་ས་ལར་ཆེད་ཕེབས་ཀྱིས་༸གོང་ས་མཆོག་དང་གཞུང་འབྲེལ་ཐོག་ནས་དམིགས་བསལ་མཇལ་འཕྲད་ཞུས་ཡོད་པ་རེད། མཐའ་མཇུག་ཏུ་དམིགས་བསལ་གསར་འགྱུར་ཞིག་དང་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་བཅས་དེ་རིང་གི་ཁམས་སྐད་ཀྱི་ལས་རིམ་ཁག་རིམ་པས་བྱས་ནས་གསན་རོགས་ཞུ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྐབས་15གི་བཀའ་ཤག་གིས་བོད་མི་གི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལས་དོན་འགན་བཞེས་ནས་ལོ་2འཁོར་བ་དང་བསྟུན། གཟའ་སྤེན་པ་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་ཀྱི་བཀའ་བློན་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་སྐོར་བོད་མི་གི་སྒྲིག་འཛུགས་ཀྱིས་དེ་རིང་གནས་ཚུལ་སྤེལ་འདུག་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན། ངོས་རང་ལོ་ན་16ཡིན་པའི་སྐབས་ཡོངས་འཛིན་སྟག་བྲག་རིན་པོ་ཆེ་གི་སྐུ་མདུན་ནས་བོད་མི་གི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་རྩིས་བླངས་པ་ཡིན། དེ་ནས་སྤྱི་ལོ་2013ལོ་ལ་དམངས་གཙོ་གི་ལམ་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་བྱས་ནས་བོད་མི་གི་ཆབ་སྲིད་ཀྱི་ལམ་ལུགས་དེ་དམངས་གཙོ་གི་རིང་ལུགས་ཐོག་འགྲོ་ཐུབ་པ་བྱུང་བ་རེད་ཅེས་དང་། ཡང་༸གོང་ས་མཆོག་གིས་བོད་ཀྱི་གནད་དོན་ཐོག་བཀའ་སློབ་སྩལ་ཁར། ད་ལྟ་གི་གནས་སྟངས་ལ་མཚོན་ན་བོད་ཀྱི་ལོ་རྒྱུས་ཁྲོད་དུས་ཚོད་ཧ་ཅང་གཉན་འཕྲང་ཅན་ཞིག་གི་སྒང་གནས་ཡོད་སྟབས། ཡ་ང་བོ་གི་དུས་སྐབས་འདི་ལ་བོད་སྤྱི་བོ་གི་དོན་དུ་ལས་ཀ་བྱས་ནས་དཀའ་ལས་རྒྱག་མཁན་ཚོ་ཚེ་རབས་ནས་ཚེ་རབས་བོད་དང་ལས་འབྲེལ་ཡོང་གིན་པ་ཐག་ཆོད་པ་རེད། ཁྱེད་རང་ཚོ་དཀའ་ལས་བརྒྱབ་པའི་འབྲས་བུ་དེ་ཚོ་འདི་ཙམ་མ་ཟད་ཚེ་རབས་ཕྱི་མ་རྣམས་སུའང་ཕན་འབྲས་ཡོང་ངེས། དེར་བརྟེན་ཁྱེད་རང་ཚོ་སེམས་ཤུགས་མ་ཆག་པར་དཀའ་ལས་རྒྱག་དགོས་ཞེས་བཀའ་སློབ་སྩལ་བ་མ་ཟད། གོང་ས་མཆོག་གིས་རླབས་ཆེན་གྱི་ཐུགས་བསྐྱེད་དམ་བཅའ་གསུམ་གྱི་སྐོར་བཀའ་སློབ་སྩལ་ཁར། ཐུགས་བསྐྱེད་དམ་བཅའ་བཞི་པ་དེ་རྒྱ་གར་གྱི་གནའ་རབས་དཔལ་ནཱ་ལེནྡྲ་སྲོལ་རྒྱུན་ནས་དར་བོ་གི་སེམས་ཁམས་རིག་པ་དང་ཚད་མ་རིག་པ་རྣམ་གཞག་གཙོ་བོ་བྱས་པའི་གི་ལྟ་གྲུབ་དེ་དག་བསྐྱར་གསོ་མཛད་རྒྱུ་གི་ཐོག་ཐུགས་ཁུར་མཛད་བཞིན་ཡོད་པ་བཀའ་སློབ་སྩལ་འདུག་རྒྱ་གར་གྲོས་ཚོགས་དཔལ་ལྡན་སྲིད་སྐྱོང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བོད་མི་གི་སྒྲིག་འཛུགས་འདི་འདས་པའི་མི་ལོ་60གི་རིང་སྲ་བརྟན་ཐོག་རྒྱུན་འཛིན་ཐུབ་པ་བྱུང་ཡོད་ལྟར། མགོན་པོ་གང་ཉིད་ཀྱིས་མ་འོངས་པར་མུ་མཐུད་འདི་ཚོ་བོ་གི་ལམ་སྟོན་བཀའ་སློབ་གསུང་གི་བདུད་རྩི་ཡང་ནས་ཡང་དུ་སྩོལ་གནང་ཡོང་བ་དང་། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་རྒྱུ་བྱུང་བ་ནི་བསོད་ནམས་ཀྱི་གོ་སྐབས་ཡིན་ཞིང་། མ་འོངས་པར་ཆོད་སེམས་རྒྱུན་འཁྱོངས་ཐོག་ནས་བོད་སྤྱི་བོ་གི་རྩ་དོན་ཆེད་མུ་མཐུད་འབད་བརྩོན་ཞུ་རྒྱུ་ཡིན་སྐོར་སྙན་སེང་ཞུས་ཡོད་པ་བཅས་བོད་མི་གི་སྒྲིག་འཛུགས་ཀྱི་གནས་ཚུལ་ནང་བཀོད་འདུག་གོང་ས་མཆོག་གི་གཟིམ་ཆུང་ནང་མཇལ་ཁ་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུས་པའི་སྐབས་15གི་བཀའ་ཤག་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་གཡུ་ཐོག་དང་ནང་སྲིད་བཀའ་བློན་ཁོ་ལ་ཚང་བསོད་ནམས་རྡོ་རྗེ། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་དང་ཤེས་རིག་བཀའ་བློན་པད་མ་དབྱངས་སྐྱིད། དེ་བཞིན་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་། འཕྲོད་བསྟེན་བཀའ་བློན་མཆོག་གྱུར་དབང་ཕྱུག་མཆོག་བཅས་མཇལ་བཅར་དང་ལྷན་དུ་སྐུ་པར་སྒྲོན་གནང་ཡོད་པ་རེད། ཡང་དཔལ་ས་སྐྱ་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་གིས་བོད་མི་ནང་ཁུལ་མཐུན་ལམ་ཆིག་སྒྲིལ་དང་བཟང་སྤྱོད་ལ་འབད་པ་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་འདུག་མཁན་རིགས་བསྟན་པ་གི་མངའ་བདག་དཔལ་ས་སྐྱ་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་གིས་ཟླ་འདི་བོ་གི་སྤྱི་ཚེས་6རེས་གཟའ་ཉི་མ་ཉིན་ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་མི་ཚོ་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་དང་། སྐབས་དེར་རིན་པོ་ཆེ་མཆོག་གིས་བོད་མི་ནང་ཁུལ་ཐུགས་མཐུན་ཁྲིམས་གཙང་དགོས་པ་དང་། གནད་དོན་ཆུང་ཙག་རེ་ལ་འཁོན་བྱས་ནས་མ་བཞག་པར་བོད་ཀྱི་སྐད་ཡིག་དང་ལྷག་པར་དུ་བོད་མི་གི་འཐབ་རྩོད་ཀྱི་ངོ་བོ་དེ་མི་ཉམས་རྒྱུན་འཛིན་གནང་དགོས་པའི་བཀའ་སློབ་ཕེབས་འདུག་ལྷག་པར་དུ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་རིང་ཁ་སང་ཆོས་ལུགས་ཚང་མ་ལོག་ཐུགས་སྣང་དམ་ཚིག་འོ་ཆུ་གཅིག་འདྲེས། ཕན་ཚུན་དག་སྣང་ནོར་བུའི་འོད་ཀྱིས་ཤར་ཚེ། ཕལ་ཆེར་ལོ་རྒྱུས་ཀྱི་ཐོག་ལ་ཡང་བྱུང་མ་མྱོང་པ་ལྟ་བུའི་ད་ཐུགས་མཐུན་དམ་གཙང་ཚུགས་ཤིག་ཡོད་རེད། ད་ང་རང་ཚོ་མི་རིགས་ཀྱི་ཆ་ནས་བྱས་པ་ཡིན་ན་ད་བོད་ཆོལ་ཁ་གསུམ་གྱི་ཁོངས་སུ་གཏོགས་པ་ཚང་མ་ལོག་རྩམ་པ་ཟ་མཁན་ཡིན་པ་གཅིག་པ། མ་ཎི་བགྲང་མཁན་ཡིན་པ་གཅིག་པ། སྐད་ཡིག་གཅིག་པ། གོམས་གཤིས་གཅིག་པ། ཆོས་བརྒྱུད་གཅིག་པ། གང་ལྟར་གཅིག་ས་མཚམས་ཐམས་ཅད་ནས་གཅིག་པའི་ཆ་གང་ནས་ཡིན་ན་གཅིག་པའི་ཆ་རྐྱང་རྐྱང་མ་གཏོགས་མི་འདྲ་བའི་ཁྱད་པར་ཟེར་ཏེ་བྱེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ལྷག་པར་དུ་ཡང་ང་རང་ཚོ་ད་དམིགས་ཡུལ་དང་བསྒྲུབ་བྱ་གཅིག་ཡིན་དུས་དེའི་ཐོག་ལ་ཡང་ཚང་མས་ཤུགས་སྣོན་བརྒྱབ་བྱས་གནས་སྐབས་ཀྱི་འཕྲལ་སེལ་གྱི་ཅིག་དོན་དག་ཆུང་ཙག་ལ་ཡང་ཨེ་ནི་ཅིག་མགོ་མ་འཁོར་གང་ལྟར་སྒྲུབ་གལ་ཆེ་ཤོས་དེ་དམིགས་ཡུལ་དེ་རྩ་བའི་དམིགས་ཡུལ་དེ་བསྒྲུབ་བྱ་གང་ཡིན་པ་དེ་ཡིན་ནི་སྒྲུབ་ཐུབ་ཡ་ལ་ཚང་མས་ཨེ་ནི་དམ་ཚིག་གོང་བུ་གཅིག་གྱུར་ཟེར་ཡ་དེ་ཆོས་ཀྱི་ཆ་ནས་བཤད་པ་ཡིན་ན་དཔེ་མ་སྲིད་གལ་ཆེན་པོ་རེད། དཔལ་ས་སྐྱ་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་གིས་བོད་མི་རྣམས་ལ་ཡང་མུ་མཐུད་དུ་ད་ལྟ་བོད་ནང་གི་གནས་སྟངས་དང་ལྷག་པར་བཙན་བྱོལ་གྱི་གནས་བབ་ལ་གཞི་བཞག་ནས་གཙོ་བོ་བོད་མི་རང་ལ་རྒྱུ་ནོར་ལྟ་བུ་ཡོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དགོས་པ་དང་། ལྷག་པར་དུ་བོད་པའི་ཕ་མ་ཚོས་རང་སོ་སོ་གི་ཕྲུ་གུ་ཚོ་ལ་ཞེ་ས་དང་བོད་སྐད་གཙང་མ་རྒྱག་དགོས་པའི་བཀའ་སློབ་གནང་གིན་འདུག། ཅིག་ནང་མི་སོ་སོའི་ནང་ལ་ཡང་ཁ་སོ་ལ་དམིགས་བསལ་གྱི་ད་འཛིན་གྲྭ་དེ་མ་སོང་ཚུགས་མ་ཐུབ་པ་ཡིན་ནའི་སོ་སོ་གཅིག་པོ་ཡིན་པའི་སྐབས་ལ་ནང་ལོགས་ལ་ཡང་ཡིན་གཅིག་མིན་གཅིག་བོད་སྐད་རྒྱག་ཡ་དེ་གལ་ཆེན་པོ་ཞིག་ད། དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཨ་རིའི་རྒྱལ་ས་གི་མངའ་ཁུལ་དུ་ཆགས་པའི་ས་སྐྱ་ཕུན་ཚོགས་གླིང་ཆོས་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། སྤྱི་ཚེས་3་ནས་དབུ་འཛུགས་ཀྱིས་སྒྲོལ་མ་21་གི་བཀའ་དབང་དང་སྒྲོལ་མ་མེ་འབྲང་ཞུ་བ་གི་ཆོ་ག་གི་འཆད་ཁྲིད། དེ་བཞིན་ས་གནས་བོད་མི་ལ་གོང་ལོ་མ་གི་ལྗགས་ལུང་སོགས་ཆོས་འབྲེལ་ཁག་ལེགས་གྲུབ་རྗེས། རེས་གཟའ་ཉི་མ་གི་ཕྱི་དྲོ་བོད་མི་གཙོ་བོ་བྱས་པའི་ཕྱི་ནང་གི་དད་ལྡན་པ་མི་གྲངས་500་བརྒལ་བ་ལ་གོང་ཞུས་བླང་དོར་གྱི་བཀའ་སློབ་གནང་ཡོད་པ་རེད། ཡང་དེང་སྐབས་ཡུལ་ཤུལ་ཁྲི་འདུ་རྫོང་དུ་ས་འགུལ་ཆུང་ངུ་བསྟུད་མར་བརྒྱབ་ཡོད་ནའང་མི་རྒྱུ་གཉིས་ལ་གནོད་འཚེ་ཆེན་པོ་ཕོག་པའི་གནས་ཚུལ་ཙམ་མེད་པ་རེད། ཁ་སང་སྤྱི་ཚེས་6་ཉིན་གྱི་ཕྱི་དྲོ་གི་བོད་ནང་གི་ཆུ་ཚོད་5་དང་སྐར་མ་23་ཙམ་ལ་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་ཁྲི་འདུ་རྫོང་དུ་ས་འགུལ་རིམ་པ་5་དང་ཚད་རིམ་3་ཅན་ཞིག་བརྒྱབ་ཡོད་པ་དང་། དེའི་སྔོན་དུ་སྤྱི་ཚེས་5་ཉིན་གྱི་ནམ་ཚོད་ཆུ་ཚོད་1་གི་ཕྱེད་ཀ་ཙམ་དུ་ཡང་ས་འགུལ་རིམ་པ་4་དང་ཚད་རིམ་8་ཙམ་ཞིག་བརྒྱབ་ཡོད་པ་དང་། ཡུལ་མི་ཚོ་ས་འགུལ་ཡང་བསྐྱར་འབྱུང་རྒྱུ་ཡིན་པ་སེམས་ཁྲལ་བྱེད་བཞིན་པ་ལས་མི་རྒྱུ་གཉིས་ལ་གནོད་འཚེ་ཆེན་པོ་ཕོག་མེད་པ་རེད། ས་འགུལ་སྐོར་འདི་ག་རླུང་འཕྲིན་ཁང་ནས་ཁྲི་འདུ་རྫོང་གི་ཡུལ་མི་ཁག་ཅིག་ལ་སྐད་ཆ་དྲིས་པར། ཁོང་ཚོ་ས་འགུལ་རྒྱག་བཞིན་ཡོད་པ་མང་པོ་ཞིག་གིས་ཏོག་ཙམ་ཚོར་ཡོད་པ་དང་། ཡིན་ནའང་རྫོང་ཐོག་ཏུ་ཁང་པ་ལོག་པ་དང་མི་ལ་གནོད་འཚེ་ཕོག་པ་ཞིག་མཐོང་ཐུབ་མ་བྱུང་ཞེས་གསུངས་ཡོད། དེ་མིན་ཡང་ཁྲི་འདུ་རྫོང་གི་ཉེ་འཁོར་གྲོང་གསེབ་ཞིག་གི་ཡུལ་མི་ནས་ང་ཚོ་འདི་ལ་ཚོར་བ་ཤུགས་ཆེན་པོ་བྱུང་སྟེ། མི་ཚང་ཁག་ཅིག་གི་སྡོད་ཁང་དང་ར་སྐོར་ལ་སེར་ཁ་ཤོར་འདུག་པ་གོ་ཐོས་བྱུང་བ་ལས་གཞན་གནད་དོན་འདྲ་ཡོད་པ་ཧ་གོ་མ་སོང་ཞེས་གསུངས་ཡོད། རྒྱ་ནག་གཞུང་གི་གསར་ལམ་ཁག་ཏུ་སྤེལ་བའི་གནས་ཚུལ་ལྟར་ན། སྤྱི་ཚེས་5་ཉིན་གྱི་ས་འགུལ་དེ་ཆུ་དམར་ལེབ་རྫོང་ནས་བར་ཐག་སྤྱི་ལེ་90་དང་ཁྲི་འདུ་རྫོང་ནས་བར་ཐག་སྤྱི་ལེ་140། ཡུལ་ཤུལ་གྲོང་ཁྱེར་དུ་བར་ཐག་སྤྱི་ལེ་175་ཡོད་པ་དང་། ས་འགུལ་རྒྱག་ས་གི་ལྟེ་གནས་གཡས་ནས་སྤྱི་ལེ་50་གི་ནང་ཚུད་ཤང་དང་གྲོང་རྡལ་སོགས་མེད་སྐོར་བརྗོད་འདུག། ཡང་སྤྱི་ཚེས་6་ཉིན་གྱི་ས་འགུལ་རྒྱག་ས་གི་ལྟེ་གནས་ནས་སྤྱི་ལེ་10་གི་ནང་ཚུད་གྲོང་སྡེ་ཡོད་པ་བརྗོད་ཡོད་ནའང་ད་ལྟ་གི་ཆར་མི་རྒྱུ་གཉིས་ལ་གནོད་འཚེ་ཕོག་པའི་གནས་ཚུལ་ཞིག་ཐོན་མེད་སྐོར་བརྗོད་འདུག། ཡུལ་ཤུལ་སྐྱེ་རྒུ་མདོ་ལ་དེ་སྔ་སྤྱི་ལོ་2010་ལོའི་ཟླ་བ་4་བ་གི་ཚེས་14་ཉིན་ས་འགུལ་རིམ་པ་6.9་ཅན་ཞིག་བརྒྱབ་སྟེ་མི་རྒྱུ་གཉིས་ལ་གོད་ཆག་ཚབས་ཆེན་པོ་ཕོག་ནས་བཟུང་སྐྱེ་རྒུ་མདོ་དང་ཉེ་འཁོར་གྱི་རྫོང་ཁག་ཅིག་ལ་ས་འགུལ་ཆུང་ངུ་བསྟུད་མར་བྱུང་དང་འབྱུང་བཞིན་ཡོད་པ་རེད། ཧི་མ་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་མཆོག་ནས་འཕགས་བོད་མཛའ་འབྲེལ་ཚོགས་པ་ལ་མངའ་སྡེ་གི་ངོས་ནས་མཐུན་འགྱུར་གང་ཐུབ་གནང་རྒྱུ་གི་ནན་བརྗོད་གནང་འདུག། དེ་ཡང་དྷ་རི་ཡ་ནིའུ་སི་ཞེས་པའི་དྲ་རྒྱ་གི་གསར་འགྱུར་ནང་གནས་ཚུལ་བཀོད་ཐོན་བྱུང་བ་ཡིན་ན། ཟླ་བ་འདི་གི་ཚེས་5་དང་6་ཉིན་གྲངས་གཉིས་རིང་མན་ཌི་ཁུལ། Bharat Tibet Cooperation Manch མཉམ་འཕགས་བོད་མཛའ་འབྲེལ་ཚོགས་པ་དབུ་བརྙེས་ནས་ལོ་ངོ་10་འཁོར་བའི་དུས་དྲན་མཛད་སྒོ་སྲུང་བརྩི་ཞུས་ཡོད་པའི་ཐོག་སྐུ་མགྲོན་དུ་ཧི་མ་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇའི་རམ་ཐ་ཀུར་མཆོག་ཕེབས་པ་དང་། ཁོང་གིས་གསུང་བཤད་གནང་བའི་ནང་དོན་གཙོ་བོ། མངའ་སྡེ་འདི་གི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་ཀྱི་ཡོད་པའི་ཆ་ནས། མངའ་སྡེ་འདི་གི་ནང་གོང་ས་ཏཱ་ལའི་བླ་མ་མཆོག་བཞུགས་ཀྱི་ཡོད་པའི་ཆ་ནས་འཛམ་གླིང་ཁྱོན་ཡོངས་སུ་སྙན་གྲགས་ཆེན་པོ་ཆགས་ཡོད་པ་རེད། གོང་ས་ཏཱ་ལའི་བླ་མ་མཆོག་ནས་ཀྱང་ཧི་མ་ཅལ་མངའ་སྡེ་དང་མངའ་སྡེ་གི་མི་མང་ཚོ་ལ་དམིགས་བསལ་ཐུགས་བརྩེ་པོ་ཆེན་པོ་གནང་གི་ཡོད་ལུགས་གསུངས་འདུག། དེ་དང་ཕྱོགས་མཚུངས་ཁོང་གིས་མངའ་སྡེ་འདི་བཞིན་ལྷ་འོག་གི་གནས་ས་ལྟ་བུ་ངོས་འཛིན་པ་དང་། མི་སྡེ་མཚུངས་པའི་མངའ་ཁུལ་འདི་གི་ནང་ཆོས་ལུགས་ཚང་མ་མཐུན་སྒྲིལ་དང་ཞི་བདེ་ངང་མཉམ་གནས་ཐུབ་ཀྱི་ཡོད་རེད་ཅེས་གསུངས་ཏེ། གང་ལྟར་ཚོགས་བཅར་བ་རྣམས་ལ་འཕགས་བོད་མཛའ་འབྲེལ་ཚོགས་པ་འདིས་བོད་ཀྱི་གནད་དོན་དྲིལ་བསྒྲགས་དང་གོ་རྟོགས་སྤེལ་ཐབས་སུ་ཞབས་འདེགས་ཆེན་པོ་ཞུས་ཡོད་རེད་ལ། ང་ཚོ་མངའ་སྡེ་གི་གཞུང་གི་ངོས་ནས་ཀྱང་མཐུན་འགྱུར་གང་ཐུབ་ཞུས་ནས་རྒྱ་གར་དང་བོད་ཀྱི་འབྲེལ་ལམ་མུ་མཐུད་ཡར་རྒྱས་འགྲོ་བའི་རེ་བ་ཞུ་གི་ཡོད་ཅེས་གསུངས་འདུག། ཡང་ཚོགས་པ་བཙུགས་མཁན་དང་སློབ་སྟོན་པ་སྐུ་ཞབས་ཨན་དར་ཤི་ཁོ་མ་མཆོག་ནས་བོད་དང་རྒྱ་གར་བ་གཉིས་མཉམ་རུབ་ཀྱི་ཐོག་ནས་ཞི་བདེ་བསྐྲུན་ཐབས་སུ་ལས་དོན་གཉེར་དགོས་ཀྱི་རེད་ཅེས་གསུངས་འདུག། ཡང་ཁ་སང་མཛད་སྒོ་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་བོད་མི་ཚོ་མངའ་སྡེ་འདི་གི་ནང་བདེ་སྐྱིད་དང་ཞི་བདེ་གི་ངང་འཚོ་གནས་ཐུབ་ཐབས་སུ་ མངའ་སྡེ་གཞུང་ནས་མཐུན་འགྱུར་རོགས་རམ་གནང་བ་ལ་ཐུགས་རྗེ་ཆེ་ཞུ་གནང་བ་དང་སྦྲགས། བོད་དང་རྒྱ་གར་འཕགས་པ་ཡུལ་ནི་ལོ་ངོ་བརྒྱ་ཕྲག་མང་པོ་གི་གོང་ནས་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པའི་སྐོར་གསུངས་འདུག་ཉིན་གྲངས་གཉིས་ཀྱི་མཛད་སྒོ་ཐོག་ཚོགས་པ་འདི་བཞིན་ལོ་ངོ་20་ཁ་གཏད་པའི་དྲན་གསོ་གི་དེབ་ཞིག་ཀྱང་དབུ་འབྱེད་གནང་ཡོད་འདུག་ལ། སྤྱི་ཁྱབ་བློན་ཆེན་ཙམ་མ་ཡིན་པར་བློན་ཆེན་དང་གནད་ཡོད་དཔོན་རིགས་གཞན་ཁག་ཅིག་ནས་ཀྱང་མཉམ་ཞུགས་གནང་ཡོད་པ་རེད། ཡང་བོད་ཀྱི་རྫ་ཆུ་ཁ་བ་གི་གཞོན་སྐྱེས་རྣམས་ཀྱིས་ས་གནས་གཞུང་གི་མཐུན་རྐྱེན་སྦྱོར་སྤྲོད་བྱེད་རྩིས་བེད་སྤྱད་དེ་རང་གི་འཚོ་བ་གི་མདུན་ལམ་ཆེད་ལག་ཤེས་སྣ་ཚོགས་སྦྱོང་བརྡར་བྱེད་བཞིན་པའི་གནས་ཚུལ་ཐོན་གི། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་བལ་ཡུལ་ནས་གནས་ཚུལ་བཏང་བ་ཡིན་ན། བོད་ཀྱི་རྫ་ཆུ་ཁ་བ་གི་གཞོན་སྐྱེས་རྣམས་བསླབ་པ་མཐར་སོན་པ་གི་ཤེས་ཡོན་གནས་ཚད་ཤིན་ཏུ་མཐོ་བོ་གི་རིགས་དཀོན་ཞིང་། ཐ་ན་སློབ་གྲྭ་ལ་འགྲོ་མྱོང་མེད་པའི་གཞོན་སྐྱེས་འགའ་ཡང་ཡོད་པ་རེད། དེང་སྐབས་སྲིད་གཞུང་གི་སྲིད་ཇུས་གསར་པ་གི་འོག་གཞོན་སྐྱེས་རྣམས་ལ་འཚོ་བ་གི་མདུན་ལམ་ཆེད་ལག་ཤེས་སྣ་ཚོགས་སྦྱོང་བརྡར་བྱ་རྒྱུ་གི་མཐུན་རྐྱེན་སྦྱོར་སྤྲོད་གནང་གི་ཡོད་ཅིང་། ལག་ཤེས་སྦྱོང་བརྡར་ནང་ཞུགས་རྒྱུ་ལ་དོ་བདག་སོ་སོ་གི་ཆ་རྐྱེན་ཚང་དགོས་པ་ནི་འཛིན་རིམ་6་པ་ཐོན་པ་དགོས་ཤིང་། དེ་ལྟར་མེད་ན་རང་རང་སོ་སོ་འབད་བརྩོན་བྱས་ཏེ་ཡི་གེ་འབྲི་ཀློག་རང་རྐྱ་འཕེར་བ་དགོས་ཀྱི་ཡོད་པ་རེད། ལག་ཤེས་སྦྱོང་བརྡར་གྱི་རྣམ་གྲངས་ནི་ཤིང་བཟོ། ཨར་ལས། འཕྲུལ་ཆས་བཟོ་བཅོས། ཚོན་བཟོ་དང་ལྭ་བ་བཟོ་རྒྱུ་ལ་སོགས་པ་ཡིན་ཞིང་། འདི་ག་གསར་འགོད་པ་ལ་རྫ་ཆུ་ཁ་བ་གི་གཞོན་སྐྱེས་རང་ལོ་30་ཡས་མས་ཡིན་པ་ཞིག་གིས་གསུངས་དོན་ལྟར་ན། ཁོང་ལོ་ན་གཞོན་པའི་སྐབས་སློབ་གྲྭ་ལ་འགྲོ་མྱོང་མེད་པ་མ་ཟད་ལག་ཤེས་སྣེ་གཅིག་ཤེས་ཀྱི་མེད་པས་ད་ཆ་སྦྱོང་བརྡར་གྱི་གོ་སྐབས་ཡོད་ལྟར་ཚོན་བཟོ་དང་ལྭ་བ་བཟོ་རྒྱུ་གི་ལག་ཤེས་སྦྱོང་བརྡར་བྱེད་ཀྱི་ཡོད་ལུགས་གསུངས་འདུག་བོད་ཀྱི་རྫ་ཆུ་ཁ་བ་རྣམས་ཀྱི་འཚོ་བ་གི་ཡོང་ཁུངས་གཙོ་བོ་ཅིག་ནི་དབྱར་རྩྭ་དགུན་འབུ་བརྐོས་ཏེ་ཚོང་རྒྱུ་བྱེད་ཀྱི་ཡོད་པ་རེད། དེ་སྔ་བོད་ས་ཡོངས་ལ་རྒྱ་མིས་དབང་སྒྱུར་མ་བྱས་གོང་རྫ་ཆུ་ཁ་ནི་འབྲོག་སྡེ་ཤ་སྟག་ཡིན་འདུག་ཅིང་། དེང་སང་འབྲོག་པ་མང་པོ་རྫ་ཆུ་ཁ་གི་རྒྱ་གྲོང་དུ་སྤོས་ཏེ་མང་པོ་ཞིག་གིས་ཚོང་ཙག་ཙིག་གཉེར་ཐབས་བྱེད་མཁན་མང་དུ་འགྲོ་བཞིན་ཡོད་པ་རེད། ཡང་བོད་ཀྱི་དེ་སྔ་ལོ་ངོ་སྟོང་ཕྲག་གི་སྔ་རོལ་དུ་དགེ་ལྡན་སོགས་ཀྱི་ཆོས་སྡེ་ཆེ་ཟླ་རེའི་གྲངས་999་པར་བཤུས་གནང་སྟེ་པར་སྐྲུན་གནང་བ་མ་ཟད། ལྡེབས་རིས་འདྲ་བཤུས་གནང་བ་དེ་དག་ལ་བོད་མི་གི་བླ་ན་མེད་པ་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཚན་རྟགས་གནང་ཡོད་སྐོར། དེ་རིང་The Guardian་ཞེས་པའི་ཨ་རིའི་གྲགས་ཆེ་བོ་གི་གསར་ཤོག་ནང་ཐོན་འདུག་བོད་ཀྱི་ལྡེབས་རིས་ཀྱི་ལྡེབས་བཟོ་དེ་པར་སྐྲུན་གནང་མཁན་ཁྲ་ཆེན་ཞེས་པའི་པར་དང་དཔེ་རིས་སོགས་པར་སྐྲུན་ཁང་ཡིན་པ་རེད། ཨ་རིའི་རྩོམ་པ་པོ་དང་པར་པ་Thomas Laird་ལགས་ཀྱིས། བོད་ཀྱི་ཡུལ་ལུང་གང་ས་ལ་ཕེབས་ཏེ་ལོ་ངོ་བཅུ་ཕྲག་གཅིག་ཙམ་རིང་ངལ་བ་ཁྱད་བསད་དེ་དགོན་སྡེ་ཁག་གི་ལྡེབས་རིས་རྣམས་པར་བརྒྱབ་སྟེ་མཐར་པར་གྲངས་999་ཡོད་པ་དེ་དག་གཅིག་ཏུ་བསྡུས་པའི་ལྡེབས་བཟོ་གོང་ས་མཆོག་ལ་རྒྱལ་དར་དང་མཚན་རྟགས་ཞུས་འདུག་ཡང་ཨ་རིའི་Los Angeles Times་ཞེས་པའི་གསར་ཤོག་ནང་གནས་ཚུལ་སྤེལ་བ་ཡིན་ན། ཨ་རིའི་རྩོམ་པ་པོ་དང་པར་པ་Thomas Laird་ལགས་ཀྱིས་བོད་ཀྱི་ཡུལ་ལུང་གང་ས་ལ་ལོ་ངོ་བཅུ་ཕྲག་གཅིག་ཙམ་རིང་ཕེབས་པ་དང་བལ་ཡུལ་ནང་ཁྱོན་ལོ་ངོ་35་ཙམ་བཞུགས་ཏེ། ཨ་རིའི་གསར་ཤོག་དུས་དེབ་Times་ཞེས་པའི་པར་པ་གི་གསར་འགོད་པ་གནང་འདུག་ལྷག་པར་དུ་བོད་ཀྱི་གངས་དཀར་ཆོས་སྡེ་གི་དགོན་པ་གི་ཆོས་སྡེ་སུ་དུས་རབས་15་པ་གི་ནང་ཤིན་ཏུ་སྙན་གྲགས་ཆེ་བོ་གི་མཁྱེན་བརྩེ་ཆེན་མོ་ཞེས་པའི་ལྷ་བྲིས་པ་ཁོང་གིས་བྲིས་གནང་བའི་ལྡེབས་རིས་ཀྱང་པར་བརྒྱབ་སྟེ་ལྡེབས་བཟོ་དེ་གི་ནང་ཡོད་པ་རེད། པར་དེ་དག་རིང་ཚད་ཕི་ཊི་2་ཙམ་ཡོད་པ་རེད། བོད་ས་ཡོངས་ལ་རྒྱ་ནག་གི་དབང་སྒྱུར་དང་ཁྱད་པར་དུ་རིག་གནས་གསར་བརྗེ་ཆེན་པོ་གི་སྐབས་དགོན་སྡེ་ཁག་གཏོར་བཤིག་བསམ་ཡུལ་ལས་འདས་པ་བྱུང་ཡོད་ཅིང་། ད་ཆ་ས་སྟེང་འདི་ནས་སྟོངས་ལ་ཉེ་བའི་རྩ་ཆེ་བོ་གི་ལྡེབས་རིས་དེ་དག་པར་བརྒྱབ་སྟེ་ལྡེབས་བཟོ་སུ་པར་སྐྲུན་གནང་ཐུབ་པ་ནི་བོད་ཀྱི་རིག་གནས་ཆེན་པོ་གི་ཡ་གྱལ་བཟོ་རིག་པ་མི་ཉམས་རྒྱུན་འཛིན་ཐུབ་པར་ཕན་རླབས་ཆེན་པོ་བྱུང་ཡོད་པ་མ་ཟད། བོད་ཀྱི་རི་མོ་སྟོང་ཕྲག་གི་རིག་གཞུང་གཅེས་སྲུང་གནང་བའི་རྒྱུ་ཆེན་འདུག་དེ་ནས་བོད་ཀྱི་འབྲེལ་ཡོད་ཚོགས་སྡེ་ཁག་གིས་བོད་ནང་གི་ཆོས་དད་རང་དབང་མེད་པའི་གནད་དོན་ཐོག་ལ་དམིགས་བསལ་གྱི་དོ་སྣང་དང་སེམས་ཁུར་ཡོང་བའི་ཆེད་ཨ་རིའི་རྒྱལ་སྤྱི་གི་ཆོས་དད་ལྷན་ཚོགས་ལ་རེ་སྐུལ་བྱ་དགོས་པ་གསུངས་ཡོད་སྐོར་ཨ་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། དེ་ཡང་ཨ་མི་རི་ཀ་ཡི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་གྱི་གྲས་སུ་ཡོད་པའི་འབུམ་རམས་པ་བོད་མི་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཕྱི་ཟླ་4་པ་ཡི་ཚེས་30་གི་ཉིན་འདི་ག་ཡི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཨ་མི་རི་ཀ་ཡི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་སྐོར་གྱི་འབྲེལ་ཡོད་གནས་ཚུལ་གྱི་སྐོར་བཅར་འདྲི་དང་ལེན་གྱི་སྐབས་སུ་གསུངས་དོན། གཙོ་བོ་དེ་ཨ་རི་གི་ཕྱི་འབྲེལ་གནང་དུས་སྒང་ལ་ཡ་ཆོས་དད་རང་དབང་དེ་གནད་འགག་ཆེན་པོ་ཅིག་ཆ་རྐྱེན་བརྩིས་བྱས་དེ་ངོས་ལེན་ཞུས་ཀྱི་བཀའ་མོལ་གནང་དགོས་ཀྱི་འདུག་ཅེས་ཞུ་ཡ་གཅིག་བྱས། སྤྱིར་བཏང་རྒྱལ་ཁབ་འཛམ་གླིང་ཡོངས་ལ་ཡ་ཆོས་དད་རང་དབང་གི་གནད་དོན་འདི་རྟོག་ཞིབ་གནང་ཡ་དང་འདིའི་ཐོག་ལ་ཡ་ང་ཚོ་ཡིན་ན་སྲུང་སྐྱོབ་ཞུ་ཡ་བྱས་དེ་ཨ་མི་རི་ཀ་གི་གནད་འགག་ཞེ་པོ་ཅིག་འདུག་ཞེས་ད་དགོངས་པ་བཞེས་ཡ་གཙོ་བོ་ཞིག་འདི་རེད་འདུག་ང་ལོ། ད་འདི་དམིགས་ཡུལ་དགོས་དོན་ནི་འགྲུབ་ཡ་གི་ཆེད་དུ་ད་ད་ལྟ་དཔེར་ན་ང་ད་ལྟ་འདི་དང་བླངས་ཞབས་ཕྱི་ཞུ་ས་གི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་པ་འདི་བཙུགས་དགོས་པའི་དགོས་དམིགས་དང་ལ་རུ་ བ་དེའི་ལས་འགན་དང་དེའི་ནང་ལ་ཡ་མི་འགྲོ་ཆ་རྐྱེན་ལ་སོགས་པའི་གནད་དོན། ད་ག་ནང་བཞིན་ཨ་རིའི་ཕྱི་སྲིད་ནང་ལ་ཡ་འདི་བཙུགས་དགོས་ཡ་དགོས་པ་རྒྱུ་མཚན། འདི་ད་ག་ནང་བཞིན་གྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཐོག་ལ་ཡ་ཨ་རིའི་གཞུང་རང་གི་ད་སྐུ་ཚབ་མི་སྣ་གལ་ཆེན་པོ་ཅིག་གནད་འགག་ཅིག་བཙུགས་དགོས་འདུག་གང་ཡིན་ཟེར་ན་འདིའི་སྐུ་ཚབ་འདི་ཨ་རིའི་གི་ད་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ་ལ་སོགས་པ་ལ་ཡ་ཐད་ཀར་ཆོས་དད་རང་དབང་གི་གནད་དོན་ཐོག་ལ་ཡ་ཨ་ནི་སློབ་སྟོན་ཕུལ་མཁན་དང་འགན་ཆེན་པོ་བྱས་ཕྱག་ལས་གནང་དགོས་ཀྱི་འདུག་ཨ་རིའི་བདེ་འཇགས་ལས་ཁུངས་ནང་ལ་ནེ་ཤ་ནལ་ཨ་རིའི་སྲིད་འཛིན་ལ་ཡ་ཆོས་དད་རང་དབང་གནད་དོན་ཐོག་ལ་ཡ་སློབ་སྟོན་ཕུལ་མཁན་དམིགས་བསལ་གྱི་སློབ་སྟོན་པ་རེ་བ་བསྐོས་དགོས་ཀྱི་འདུག་ལ་སོགས་པ་ད་འདི་འདྲའི་གི་གནད་དོན་མང་པོ་ཞེ་པོ་ཅིག་དང་། ཡང་ཨ་རིའི་རྒྱལ་ཁབ་དེ་ནི་ཆོས་དད་རང་དབང་གཞི་བཞག་པའི་ཐོག་ནས་བཙུགས་ཡོད་པ་ཞིག་ཡིན་དུས། ཨ་མི་རི་ཀ་ཡི་སྲིད་འཛིན་མཆོག་དང་གྲོས་ཚོགས་ཀྱིས་ཆོས་དད་རང་དབང་གི་སྐོར་ལ་འགན་དབང་གང་ཡོད་སྐོར་ཁོང་གིས་གསུངས་དོན། ད་དཔེར་ན་ཐོག་མར་ཆ་བཞག་པ་ཡིན་ན་ཨ་ནི་རྒྱལ་ཁབ་གཅིག་གིས་ཨ་ནི་ཆོས་དད་རང་དབང་གནད་དོན་དོ་ཁུར་ཞེ་པོ་བཏང་གི་འདུག་ན་རྒྱལ་ཁབ་འདི་གི་ད་དབུ་ཁྲིད་འདི་ག་མཉམ་དུ་ཨ་རིའི་སྲིད་འཛིན་གྱིས་ཨ་ནི་ག་ཚོད་གྲོས་མོལ་དང་དེ་འདྲའི་གི་ཐོག་ནས་ཨ་ལས་དང་པོ་ཕ་གིའི་ག་རེ་ཟེར་ད་ང་ཚོ་འདི་འཇམ་པོའི་རོ་ཞིག་རེད་བ་ལོ། སྒེར་གྱི་ཐོག་ནས་ཨ་ནི་ཕ་གིའི་ཨ་ལས་བའི་སློབ་གསོ་སྐྱོན་དགོས་ཡ། ད་ད་ག་མ་ཉན་པ་ཡིན་ན་ཨ་ནི་ཕ་ཡོངས་གྲགས་གསལ་བསྒྲགས་བྱས་ནས་ཨ་ནི་གནད་དོན་སྤེལ་ཡ། ད་ག་ནང་བཞིན་ཨ་ནི་ག་ཚོད་དམ་དྲག་བྱས་མང་པོ་འདུག་བ། དཔལ་འབྱོར་དམ་དྲག་གོ་མཚོན་ཚོང་འབྲེལ་དམ་དྲག་ཨ་ནི་ད་ག་ནང་བཞིན་ཨ་རི་གིས་ད་འཛམ་གླིང་ཡོངས་ལ་ཡ་དཔལ་འབྱོར་གྱི་མཐུན་འགྱུར་མང་པོ་ཞིག་གནང་གི་ཡོད་རེད་བ། རྒྱལ་སྤྱིའི་དངུལ་ཁང་ནང་ནས་ཕ་གིའི་ད་ན་ཅིག་གི་དངུལ་གྱི་རོགས་རམ་བྱེད་ཡ་ལ་སོགས་པ་བཀག་རྒྱ་བྱས་འགྲོ་ཡ། ཨ་ནི་ད་ག་ནང་བཞིན་ཨ་ནི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་མཚམས་བཅད་ཡ། འདི་འདྲས་ཀྱི་ཆ་རྐྱེན་ཡོངས་སུ་རྫོགས་པ་མང་པོ་ཞིག་འདུག་ནའོ། ཡང་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་དང་འབྲེལ་བའི་སྐོར་ཁོང་གིས། ཁྲིམས་འཆར་འདིའི་ནང་ཡོད་པ་གི་ད་གལ་སྲིད་གནད་དོན་ཚང་མ་ལོ་ཨ་ནི་ང་རང་བོད་ནང་གི་ད་ཛ་དྲག་པའི་ཆོས་དད་རང་དབང་གནད་དོན་བྱས་པ་ནས་འདིའི་ཐོག་ལ་ཨ་ནི་ཨ་རི་ད་གཞུང་དང་གྲོས་ཚོགས་དང་སྲིད་འཛིན་གྱི་དགོངས་པ་གནང་རོགས་བྱས་ན་གནང་ཡ་མང་པོ་ཞེ་པོ་ཞིག་འདུག་ཨང་ལ་རེད་བ། གལ་སྲིད་ཨ་ནི་བོད་ནང་གི་ཨ་ནི་བའི་ཆོས་དད་རང་དབང་དོགས་པ་བྱེད་མཁན་གྱི་སྲིད་བྱུས་འཛིན་སྟངས་ལམ་སྟོན་བྱེད་སྟངས་ཨ་ནི་བའི་ལག་ལེན་བསྟར་སྟངས་ཞེ་པོ་ཅིག་གི་ཨ་ནི་བའི་ངན་པ་བྱུང་བ་ཡོད་མེད་ན་མིང་འདོན་གསལ་བཤད་བྱས་ནས་ད་ཆ་རྐྱེན་མང་པོ་ཞེ་པོ་ཅིག་ད་ཚང་དགོས་རེད་བ། ཨ་མི་རི་ཀའི་གཞུང་གི་Global Magnitsky Act ཟེར་མཁན་ཆ་རྐྱེན་དེའི་འོག་ནས་མི་དེ་ཨ་རིའི་ནང་ལ་ཡོང་མ་ཆོག་ཡ། ཁོ་རང་ནང་མི་དང་བཅས་པ་སློབ་སྦྱོང་ཡིན་ནའི་རེད། ཚོང་འབྲེལ་ཡིན་ནའི་རེད། ལྟ་སྐོར་སོགས་ལ་ཡོང་མ་ཆོག་པ་ཁྲིམས་གཞི་མང་པོ་ལག་ལེན་བསྟར་ཡ་འདུག་ང་ལོ། ཡང་བཙན་བྱོལ་ལ་ཡོད་པའི་བོད་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གིས། བོད་ནང་གི་བོད་མི་ཚོ་ཡི་ཆོས་དད་རང་དབང་གི་གནས་ལུགས་སྐོར་རྒྱལ་སྤྱི་ཡི་ཚོགས་སྡེ་ཁག་ལ་ངོ་སྤྲོད་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་ཁོང་གིས་དེ་འདྲ་གསུངས་ཡོད། ང་ཚོའི་ལྷན་ཚོགས་ལ་ཡ་ད་རྒྱལ་ཁབ་འདྲ་མི་འདྲ་དང་ཚོགས་སྡེ་འདྲ་མི་འདྲ་གིས་སོ་སོ་སོའི་ཆོས་དད་རང་དབང་དོ་ཕོག་འགྲོ་བའི་གནས་ཚུལ་སྙན་སེང་ཞུ་ཁག་ལ་ཡ་ཨ་ནི་བའི་ཚོགས་འདུ་གོ་སྒྲིག་ཞུ་གི་འདུག་ང་ཚོ་བོད་པའི་གི་ད་ཚོགས་སྡེ་ཁག་ནས་ནི་དེ་གི་ཐོག་ལ་ཡ་སྐུ་ཞབས་དཔེར་ན་ལྷན་ཚོགས་ཡ་ཨ་ནི་བའི་འགན་འཛིན་མཉམ་དུ་བཀའ་བསྡུར་ཞུ་དགོས། འདི་གནད་དོན་ཞུ་དུས་སྒང་ལ་ཡ་ཨ་ནི་སྙན་སེང་ཞུ་མཁན་དེ་བོད་པ་རེད། སྙན་སེང་ཞུ་སའི་ནང་ལ་ང་རང་ཚོ་བོད་པའི་མི་རིགས་ཅིག་གི་གྱད་དུ་རེད། ག་རེ་ནས་ངའི་བསམ་བློའི་ནང་ལ་རྒྱབ་སྐྱོར་བྱེད་ཀྱི་རེད་ལ་ཡ་གཏམ་བཤད་བྱས་པ་ཡིན་ན་ངས་འདིའི་ཐོག་ལ་ཡ་གོ་སྐབས་ལེན་ཏེ་རྒྱབ་སྐྱོར་ཞུ་གི་རེད་བ་ལོ། ང་རང་ཚོ་བོད་པ་སྤྱི་ཡོངས་དང་ཨ་ནི་ཚོགས་སྡེ་འབྲེལ་ཡོད་ཁག་ནས་གཞུང་དང་གཞུང་འབྲེལ་མ་ཡིན་པའི་གི་ཏོག་ཙམ་གི་ཕ་གིའི་ལས་འགུལ་དེ་མ་སོང་ནས་སྤེལ་ནས་ཨིན་ཇི་སྐད་ཞིག་ཨེག་ཊི་བི་ཛམ་གནང་བ་ཡིན་ན་ད་ང་ཚོ་ཚང་མ་མཉམ་རུབ་བྱས་རྗེས་གོ་སྐབས་ལེན་བྱས་ག་རེ་བྱས་ནས་བོད་པ་འདི་ག་དེ་དངོས་གནས་གནས་ཚུལ་འདིའི་ཐོག་ལ་ཡང་མགོ་བོ་ག་ལ་གང་འཚམ་ཚོས་ཀྱི་འདུག་ཁོང་ཚོས་བས་ཁོ་རང་ཚོ་ཅིག་རྡོག་སྒྲིལ་པོ་རེད་འདུག་བསམ་འདི་འདྲ་བྱས་པ་ཡིན་ན་ཨ་ནི་ཞེ་དྲག་ཕན་གྱི་རེད་བ། ཉེ་ཆར་ཕྱི་ཟླ་4པ་ཡི་ཚེས་18ཀྱི་ཉིན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཁྲིམས་ཡིག་གཏན་འབེབས་གནང་ནས་ལོ་ངོ་20འཁོར་བའི་དུས་དྲན་ལྷན་ཚོགས་ཀྱི་ཐོག་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་དགོས་སྐོར་གླེང་སློང་གནང་ཡོད་པ་རེད། ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་གོང་མ་སྒྲོན་ཡིན། དེ་ནས་བཞུགས་སྒར་རྡ་རམ་ས་ལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གསན་རོགས་ཞུ། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་རྒྱ་གར་རྡ་རམ་ས་ལར་ཆེད་ཕེབས་ཀྱིས་གོང་ས་མཆོག་དང་གཞུང་འབྲེལ་ཐོག་ནས་དམིགས་བསལ་མཇལ་འཕྲད་ཞུས་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ནེ་ཐི་ཇ་སི་ཊར་མཆོག་དང་ལས་བྱེད་གཞན་ཁག་ཅིག་ཆེད་དུ་རྒྱ་གར་རྡ་རམ་ས་ལར་ཕེབས་ཏེ། ཕྱི་ལོ་2018ཕྱི་ཟླ་5པ་ཚེས་4ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གཞུང་འབྲེལ་ཐོག་ནས་མཇལ་འཕྲད་ཞུས་ཡོད་པ་དང་། མཇལ་འཕྲད་གྲུབ་རྗེས་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ནེ་ཐི་ཇ་སི་ཊར་མཆོག་ལ། ཐེངས་འདིར་གོང་ས་མཆོག་དང་མཇལ་འཕྲད་གང་འདྲ་བྱུང་ཡོད་མེད་དང་། གོང་ས་མཆོག་དང་དམིགས་བསལ་གནད་དོན་ག་རེའི་ཐོག་ནས་བགྲོ་གླེང་གནང་ཡོད་མེད་བཅར་འདྲི་ཞུས་པ། Meeting with His Holiness was tremendous. He is a very inspirational figure. We had a wonderful discussion, and it would be terrific if he were able at some point to travel to America. But I was very inspired to be in his presence and to learn from him, as was the rest of our delegation. We had discussions on a range of subjects, but most important was his view about how the inner peace of individuals can spread and bring broader peace to mankind. Again, it was a wonderful visit, and I'm very pleased to be here. སྐུ་ཞབས་ཁེ་ནེ་ཐི་ཇ་སི་ཊར་མཆོག་གིས་གོང་ས་མཆོག་དང་མཇལ་འཕྲད་དེ་ཧ་ཅང་ཡག་པོ་དང་སེམས་འགུལ་ཚད་མེད་ཐེབས་བྱུང་། ང་ཚོ་ཡི་བགྲོ་གླེང་དེ་ངོ་མཚར་ལྡན་པ་ཞིག་བྱུང་སོང་། ཁོང་ཉིད་མ་འོངས་པར་ཨ་རིར་ཕེབས་ཐུབ་རྒྱུ་གལ་ཆེན་ཡིན་སྐོར་ཞུས་ཡོད། ང་དང་ང་ཚོ་ཡི་སྐུ་ཚབ་གཞན་ཚོ་ཡང་། ཁོང་གི་ལམ་སྟོན་གྱིས་ཧ་ཅང་སེམས་འགུལ་ཐེབས་བྱུང་། དེ་ནི་ང་ཚོས་སྔོན་ནས་བཀོད་སྒྲིག་བྱས་པའི་བརྗོད་གཞི་ཐོག་བགྲོ་གླེང་བྱས་པ་ཡིན། ཡིན་ན་ཡང་གལ་ཆེ་ཤོས་ཤིག་ཁོང་གི་དགོངས་གཞི་རང་སོ་སོ་ཡི་ནང་སེམས་ཀྱི་ཞི་བདེ་ཐོག་ནས་ཞི་བདེ་བསྐྲུན་ཐབས་དང་གོང་འཕེལ་གཏོང་ཐབས་སྐོར་རེད་འདུག་ང་རང་འདིར་སླེབས་ཐུབ་པར་ཧ་ཅང་དགའ་པོ་དང་ངོ་མཚར་ལྡན་པ་ཞིག་བྱུང་སོང་ཞེས་འགྲེལ་བརྗོད་གནང་ཡོད། ཡང་གསར་འགོད་པས། མ་འོངས་པར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕུས་གོང་ས་མཆོག་དང་མཇལ་འཕྲད་ཞུ་རྒྱུ་ཡིན་མིན་དྲིས་སྐབས། We will see what happens in time. Thank you very much. Appreciate it. ཁོང་གིས་གནད་དོན་དེ་ནི་སྐབས་དང་དུས་ལ་ལྟ་རྒྱུ་ཡིན་སྐོར་ལན་འདེབས་གནང་ཡོད་པ་རེད། དེ་བཞིན་ཨ་རིའི་གཞུང་ཚབ་ཆེན་མོ་དང་སྐུ་ཚབ་གཞན་རྣམས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ལྷན་དུ་བོད་ཀྱི་འགྲེམས་སྟོན་ཁང་ལ་གཟིགས་སྐོར་ཕེབས་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་འགྲེམས་སྟོན་ཁང་ནང་ཡོད་པའི་པར་རིས་དེ་དག་ཐོག་ནས་བོད་ནང་གི་གནས་སྟངས་སོགས་ངོ་སྤྲོད་གནང་ཡོད་པ་རེད། གཞན་ཡང་ཨ་རིའི་སྐུ་ཚབ་རྣམས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་སྐྱིད་དང་། བོད་ཀྱི་དཔེ་མཛོད་ཁང་སོགས་ལ་ཡང་གཟིགས་སྐོར་ཕེབས་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། མཐའ་མཇུག་ཏུ་གདན་དུ་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་དེ་བློ་བཟང་ལགས་ཀྱིས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་། སྤྱིར་ལི་ཐང་ཁུལ་དེ་བཞིན་ཞིང་འབྲོག་ཚོང་གསུམ་གྱིས་ཕྱུག་པའི་གི་ལུང་པ་ཞིག་ཡིན་པ་དང་། དེའི་ནང་ནས་མོ་ལ་ཤོད་པ་ཟེར་བའི་གི་ལུང་པ་དེ་གྲོ་ནས་སྲན་གསུམ་ལ་ཕྱུག་པའི་གི་ལུང་པ་ཞིག་ཡིན་པ་རེད་འདུག་ད་རིང་གི་ལེ་ཚན་འདི་ཡི་ནང་ལ་མོ་ལ་ཤོད་པའི་གི་སྤྱི་ཚོགས་ནང་ལ་མི་རྣམས་ཀྱི་གི་འཚོ་བ་སྤྱོད་སྟངས་དང་། དཔལ་འབྱོར་མཁོ་སྒྲུབ་བྱེད་སྟངས། ཡུལ་དེའི་ནང་ལ་ཐོན་ཁུངས་ཅི་འདྲ་ཡོད་མེད་སོགས་ཀྱི་སྐོར། སྤྲུལ་སྐུ་བསྟན་འཛིན་བདེ་ལེགས་དམ་པ་མཆོག་གི་སྤུན་མཆེད་དང་། བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་རྣམ་རྒྱལ་ར་བ་གི་མཚན་གནས་དགེ་རྒན་དགེ་བཤེས་ལྷ་རམས་པ་འཇམ་དབྱངས་ཉི་མ་ལགས་ཀྱིས་གི་ངོ་སྤྲོད་གནང་བ་དེ་རྣམ་པ་ཚོ་ལ་འབུལ་གི་ཡིན། དེ་ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་ཡི་སྤུན་མཆེད་དང་། བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་རྣམ་རྒྱལ་ར་བ་གི་མཚན་གནས་དགེ་རྒན་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་གི་སྔོན་བརྗོད་ཀྱི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་སྤྱིར་བཏང་དེ་རིང་ངས་འདི་བཤད་ཡ་གཙོ་བོ་དེ་ཨ་ནི་ད་ཁམས་ཀྱི་ཕྱོགས་ནང་ལ་ལི་ཐང་དང་ལི་ཐང་གི་ནང་ལོགས་ལ་ཨ་ནི་ད་ལ་ཡུལ་ལུང་ཨ་ནི་མོ་ལ་ཟེར་ཡ་དེ་གི་ནང་ལོགས་ལ་གནའ་སྔ་མོ་ནས་ད་ལྟ་བར་དུ་ཨ་ནི་སྤྱི་ཚོགས་ནང་ལ་འཚོ་བ་སྐྱེལ་སྟངས་དང་ཨ་ནི་དཔལ་འབྱོར་མཁོ་སྒྲུབ་བྱེད་སྟངས་དང་འོ་ད་དེ་ཚོའི་སྐོར་ལ་ད་ང་རང་གིས་ཨ་ནི་གོ་མྱོང་ཐོས་མྱོང་འདྲ་བོ་ག་འདྲའི་འདྲ་ཅིག་ཡོད་པ་ཡིན་ན་འོ་ད་དེ་ངས་ནི་འོ་ཅིག་བཤད་བསམ་གྱི་ཡོད། ལི་ཐང་ཞེས་པའི་གི་ལུང་པ་དེ་ཞིང་འབྲོག་ཚོང་གསུམ་ལ་བརྟེན་ནས་གི་འཇིག་རྟེན་པ་རྣམས་ཀྱི་གི་འཚོ་གནས་བྱེད་ཡུལ་གི་ལུང་པ་ཞིག་ཡིན་པ་རེད་གི། དེའི་གི་སྐོར་ལ་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་སྤྱིར་བཏང་ལི་ཐང་ཁོ་རང་ཡིན་ནའི་ཨ་ནི་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཨ་ནི་མདོ་སྟོད་ཁོངས་སུ་གཏོགས་པ། ད་ཁམས། ཁམས་ཀྱི་ནང་ལོགས་ལ་ཨ་ནི་ཆུ་བཞི་སྒང་དྲུག་གི་ནང་གི་ཨ་ནི་ད་ཨ་ནི་སྤོ་འབུ་སྒང་ཟེར་ཏེ་ད་སྒང་དྲུག་གི་ནང་གི་ཨ་ནི་སྤོ་འབུ་སྒང་གི་ས་ཆ་དེ་ཆགས་བསྡད་ཡོད་རེད། འོ་ད་དེའི་ནང་ལོགས་ལ་ད་སྤྱི་ཡོངས་ཀྱི་ད་ལི་ཐང་མངའ་ཁུལ་ཡོངས་སུ་རྫོགས་པ་ཆ་ཚང་འདི་ལ་ད་དབྱེ་བ་འདྲ་བཤད་ཆ་ཡིན་ན་དབྱེ་བ་ནང་བརྗོད་གསུམ་འདྲ་ཅིག་རེད་ད། ཨ་ནི་འབྲོག་པ་གི་ཕྱོགས་གཅིག་རོང་པ་གི་ཕྱོགས་གཅིག་ཨ་ནི་ད་རོང་འབྲོག་གཉིས་གང་ཡང་མ་ཡིན་པའི་གྲོང་པ་གི་སྡེ་གཅིག་ཡོད་རེད། འོ་ད་དེ་ཡིན་དུས་ད་ད་ལྟ་མོ་ལ་ཟེར་དེ་ཨ་ནི་དེའི་ནང་ལོགས་ལ་ཨ་ནི་རོང་པའི་སྡེ་ཆགས་འདུག་ད་ཡིན་ཡང་དེ་ཨ་ནི་རོང་ས་འདྲ་རེད། སྤྱིར་ཡུལ་དེའི་ནང་ལ་གནས་པའི་གི་མི་རྣམས་ཀྱི་གི་འཚོ་བ་དང་དཔལ་འབྱོར་སོགས་ཀྱི་གི་སྐོར་ལ་ཤེས་དགོས་པ་ཡིན་ན། དང་པོ་ཡུལ་དེའི་གི་ཆགས་སྟངས་དང་ཡུལ་དེའི་གི་གནས་སྟངས། མི་ཡི་གི་གཤིས་རྒྱུད་སོགས་ཤེས་དགོས་པ་དེ་ནི་ཤིན་ཏུ་གི་གལ་ཆེན་པོ་ཞིག་ཡིན་པར་བརྟེན། ད་རིང་དང་པོ་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་གི་མོ་ལ་ཤོད་པ་ཞེས་པའི་གི་ལུང་པ་དེ་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་མོ་ལ་ཟེར་དེ་ས་ཆ་ནི་སྤྱིར་བཏང་ཁོ་ར་ལི་ཐང་ཁོ་ར་ཆགས་སྟངས་དེ་ཨ་ནི་ཁམས་ཀྱི་ནང་ལོགས་ལ་ད་ཁམས་ཀྱི་ཤར་ཕྱོགས་ཆགས་བསྡད་ཡོད་རེད། ད་དེང་སང་གི་བྱས་པ་ཡིན་ན་ཨ་ནི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ད་ཁམས་ལྷོ་རྒྱུད་ཟེར་ལབ་ར། ད་ཁོ་ཚོ་གི་དེང་སང་གི་ཐ་སྙད་ལྟར་དང་འདྲ་བྱས་ན་ཁམས་བྱང་རྒྱུད་དང་ཁམས་ལྷོ་རྒྱུད་ཀྱི་ནང་གི་ཁམས་ལྷོ་རྒྱུད་དེ་ཆགས་བསྡད་ཡོད་རེད། ད་ལི་ཐང་གི་ཤར་ཕྱོགས་ལ་མར་འགྲོ་བ་ཡིན་ན་ནི་ད་ ད་ནི་མི་ཉག་ཐུག་འགྲོ་གི་རེད། ཨ་ནི་ལྷོ་ཕྱོགས་མར་འགྲོ་ཨ་ནི་ད་དེ་ནས་མར་ཨ་ནི་མདོ་བྱང་ཁྲི་དང་རྒྱལ་ཐང་ལ་མར་འཁྱེར་འགྲོ་གི་རེད། ཨ་ནི་ལི་ཐང་གི་ནུབ་ཕྱོགས་ལ་འགྲོ་བ་ཡིན་ན་འབའ་པ་རེད། ཨ་ནི་བྱང་ཕྱོགས་ལ་ཨ་ནི་ཉག་རོང་འཁེལ་བསྡད་ཡོད་རེད། འོ་ད་དེའི་དཀྱིལ་མ་དེ་ལ་འོ་ལི་ཐང་དུ་ཟེར་རེད། ད་ལི་ཐང་གི་ཨ་ནི་སྤྱིའི་གི་བརྩི་ས་འདྲ་བོ་དེ་ཨ་ནི་ལི་ཐང་ད་ལྟ་དགོན་ཆེན་ཆགས་ཡོད་ས། ལི་ཐང་མཐིལ་དེ་ད་ལི་ཐང་ཨ་ནི་དཀྱིལ་མ་འདྲ་བོ་དེ་དེ་བརྩི་དགོས་རེད། འོ་ན་དེའི་གི་ད་བྱས་ཙང་ག་ལི་ཐང་མཐིལ་གྱི་མདུན་ནས་མར་རེད། ཨ་ནི་ལི་ཆུ་དེ་ནས་མར་རྒྱུག་དགོས་རེད། བྱས་ཙང་ག་ལི་ཆུ་མར་རྒྱུག་ས་གི་ད་ཨ་ནི་ལི་ཐང་མཐིལ་གྱི་ཤར་ཕྱོགས་མར་འཁེལ་བསྡད་ཡོད་རེད། འོ་དེ་གི་ལི་ཆུ་གི་ཆུ་འགྲམ་ནས་མར་ཨ་ནི་ད་མོ་ལ་ཟེར་དེ་ཨ་ནི་ལུང་པ་དེ་ད་དེ་ནས་མར་ལི་ཆུ་ཆུ་འགྲམ་ནས་མར་ཆགས་བསྡད་ཡོད་རེད། མོ་ལ་ཤིས་ཟེར་ལབ་པ་རེད། ད་ཤིས་ཟེར་ལབ་དུས་ད་ང་ཚོ་གནའ་སྔ་མོ་ཟེར་ལབ་ན་མི་འདུག་ད་ཨ་ནི་བོད་ཀྱི་ཐ་སྙད་ནང་ལ་སྒང་དང་ཤིང་ཟེར་ལབ་ར། ད་ལུང་པ་གི་ནང་ལ་མར་ལུང་པ་གཤོང་འདི་ལ་ཨ་ནི་ཤིས་ཟེར་ལབ་ཡ་དེ་འོ་ད་དུ་ཟེར་རེད། མོ་ལ་ཤིས་ཟེར་ལབ་པ་རེད། ད་ལུང་པ་དེ་ལ། ད་མོ་ལ་ཟེར་ལུང་པ་དེ་ཨ་ནི་ད་སྤྱིར་བཏང་མོ་ལ་དེ་ལ་ཨ་ནི་ད་ལི་ཐང་མངའ་ཁུལ་ནས་བྱས་པ་ཡིན་ན། ཨ་ནི་ད་ལུང་པ་འདི་ལུང་པ་ཆེ་གྲས་ཅིག་རེད། ལུང་པ་ཆེ་གྲས་ཅིག་ལ་བརྩི་དགོས་རེད། ཨ་ནི་མོ་ལ་འདི་ལ་ཨ་ནི་སྟོད་སྨད་བར་གསུམ་ཞེས་པ་རེད་ད། མོ་ལ་སྟོད་ཟེར་གྱི་མོ་ལ་སྐེད་པ་མོ་ལ་སྨད་པ་ཟེར་ད། ཨ་ནི་མོ་ལ་འདི་ལ་ཆ་ཚང་གི་བྱས་ནས་ཨ་ནི་སྟོད་སྨད་བར་གསུམ་ཞེས་པ་རེད། ད་དེ་རིང་ཁ་སང་བྱས་པ་ཡིན་ན། ཤང་བྱས་པ་ཡིན་ན་ཤང་ཁག་གསུམ་འགྲོ་རྒྱུ་རེད། ད་མོ་ལ་སྨད་ཀྱི་འདི་མ་ཨ་ནི་མང་ཆེ་དེ་ནི་ཕར་ཨ་ནི་ལི་ཐང་རྫོང་མངའ་འོག་ཡོད་མ་རེད། ཕར་ཉག་ཆུ་འོག་ལ་ཕར་གཏོང་བཞག་ཡོད་རེད། ཉག་ཆུ་རྫོང་འོག་ལ་ཕར་འགྲོ་བཞག་ཡོད་རེད། ད་སྤྱིར་བཏང་མོ་ལ་སྡེ་རྒྱ་ཧ་ཅང་གི་ཆེན་པོ་རེད། མོ་ལ་ཞེས་པ་བཞུགས་པའི་གི་ཡུལ་དེའི་ནང་ལ་བོན་སྒོ་ཕྱོགས་ཀྱི་དུས་ཡུན་ལོ་རེ་བྱས་ནས་གི་དཔོན་ས་རེ་བསྐོ་ནས་གི་བཟུང་དགོས་པ་ལས་ཡུལ་ལུང་གཞན་པ་ལྟ་བུ་གི་དཔོན་ཚང་གཅིག་གི་ཕ་རིང་བུ་རིང་གི་བདག་བཟུང་བྱས་པ་དེ་འདྲ་མེད་པ་རེད་གི། དེ་ཡི་གི་སྐོར་ལ་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་གནའ་སྔ་མོ་འགྲོ་རྒྱུ་བྱས་པ་ཡིན་ན་ཨ་ནི་མོ་ལ་ཟེར་ཡ་དེ་ཁོ་དེ་རེད། གཙོ་བོ་ནང་ལོགས་ལ་ད་ས་གནས་ཀྱི་དཔོན་པོ་ཟེར་དགོས་ར། ད་དེ་འདྲའི་ཅིག་གི་དཔོན་པོ་ཨ་ནི་དཔོན་པོ་10ཙམ་ཡོད་ས་རེད། ད་ངས་དཔོན་པོ་གཅིག་གཅིག་གཉིས་གཉིས་ཟེར་དེ་ཡག་པོ་ཅིག་གྲངས་ཀ་ཤེས་མ་སོང་། ད་གང་ཅི་གང་ལྟར་དཔོན་པོ་དེ་ཚོ་ལ་ཨ་ནི་ང་ཚོ་ལུང་པ་གི་ཐ་སྙད་བཏགས་སྟངས་འདྲ་བོ་ཅིག་ད་དེ་གི་བརྡ་རྙིང་ཡིན་ན་ད་ག་འདྲ་ཞིག་ཡིན་ནའི་ཞེ་དྲག་ཞེ་དྲག་མགོ་ཚོས་མི་འདུག་ཡིན་ན་ཡང་། ཡུལ་ལུང་གི་དཔོན་པོ་དེ་ཚོ་ལ་དཔོན་པོ་ཟེར་ནས་བཏགས་དགོས་མ་རེད། མང་ཆེ་དེ་གནའ་སྔ་མོ་ཡིན་ན་ཨ་ནི་རྒན་པོ་ཟེར་ལབ་གི་འདུག་འོ་ད་རྒན་པོ་རྒན་པོ་10ཙམ་ཡོད་ས་རེད། འོ་ད་དེ་རྒན་པོ་10འདི་གི་ད་ལུང་པ་གི་ཨ་ནི་མོ་ལ་སྟོད་སྨད་བར་གསུམ་ཆ་ཚང་དེ་འོ་ད་དེ་གི་འོག་ལ་འགྲོ་དགོས་རེད། ད་དེ་ཡིན་དུས་རེད་ད་ཁོ་དེའི་ནང་ལོགས་ལ་དཔོན་པོ་དེ་ཚོ་ཡིན་ན་ལོ་རེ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 ་བྱས་ནས། བསྐོས་རེ་རེ་བཞག་ད་ལོ་ཨ་ནི་དཔོན་པོ་གཅིག་གིས་སྤྱི་ཡོངས་ཀྱི་སྤྱི་ཁྱབ་དཔོན་པོ་འདྲ་བྱེད་དུས་ཨ་ནི་གཞན་པ་གང་ག་དེའི་འོག་ལ་འགྲོ་ཡ་བྱེད། འོ་ད་དུས་ཟེར་ནས་གི་གནའ་སྔ་མོའི་འགྲོ་སྟངས་འགྲོ་དུས་ཟེར་རེད། མོ་ལ་ཞེས་པ་གི་ཡུལ་ནང་ལ་ཚོང་ལས་སྡེ་ཚན་དང་ཞིང་འབྲོག་ཞིང་འབྲོག་སྡེ་ཚན་བཅས་ཀྱི་གི་སྡེ་ཚན་ཆེན་པོ་གཉིས་ལ་བརྟེན་ནས་གི་ཡུལ་འདི་ཡི་ནང་ལ་གནས་པའི་གི་མི་རྣམས་ཀྱི་གི་དཔལ་འབྱོར་འཚོལ་སྒྲུབ་དང་འཚོ་གནས་སོགས་བྱེད་དགོས་རྒྱུ་ཡོད་པ་རེད་གི། དེའི་གི་སྐོར་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་མཆོག་གི་སྤུན་མཆེད་དང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྣམ་རྒྱལ་ར་བ་གི་མཚན་གནས་དགེ་རྒན་དགེ་བཤེས་ལྷ་རམས་པ་འཇམ་དབྱངས་ཉི་མ་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་འདི་འགོ་འཛིན་པ་ཡིན། བདུན་རྗེས་མ་གི་ལེ་ཚན་ནང་ལ་མོ་ལ་ཞེས་པ་ནང་ལ་ཐོན་ཁུངས་གཙོ་བོ་འདི་ཅི་ཡིན་མིན་དང་དེ་ཚོ་ལ་རང་འགྲིག་ཐབས་སོགས་ཅི་འདྲ་ཡེད་གི་ཡོད་མེད་སོགས་ཀྱི་གི་སྐོར་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ། དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་བཀའ་ཆེའི་གསར་འགྱུར་སྙིང་བསྡུས་ཁག་ཅིག་བསྐྱར་དུ་གསན་རོགས་ཞུ། ཧི་མ་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་མཆོག་གིས་འཕགས་བོད་མཛའ་འབྲེལ་ཚོགས་པ་ལ་མངའ་སྡེ་གི་ངོས་ནས་མཐུན་འགྱུར་གང་ཐུབ་གནང་རྒྱུ་གི་ནན་བརྗོད་གནང་འདུག་བོད་ཀྱི་རྫ་ཆུ་ཁ་བ་གི་གཞོན་སྐྱེས་རྣམས་ཀྱིས་ས་གནས་གཞུང་གི་མཐུན་འགྱུར་སྦྱོར་སྤྲོད་བྱེད་རྩིས་བེད་སྤྱད་དེ་རང་གི་འཚོ་བ་གི་མདུན་ལམ་ཆེད་ལག་ཤེས་སྣ་ཚོགས་སྦྱོང་བརྡར་བྱེད་བཞིན་པའི་གནས་ཚུལ་ཐོན་གི།